འཇིགས་མེད་ཆོས་སྒྲོན་ང་གཉིས་ག་བྱེད་ཀྱི་ཡོད་ན་དྲན་སོང་། ད་ང་རང་གཉིས་ད་བན་དྷ་ར་གཞིས་ཆགས་དེ་ཚོ་ཞིང་ཁ་བཏབ་ནས་བསྡད་ཡོད། ཨོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ཚོ་ག་པར་འགྲོ་ཡ་ལབ་ན། འཆམ་འཆམ་འགྲོ་ཡ་རེད། ཨ་ཚ་རྒྱབ་ཨོ་པ་རེ་ཤན་བྱེད་ར་དུས་ཤིག་བདེ་པོ་མི་འདུག་ར། ཨ་ནི་ད་འཆམ་འཆམ་འགྲོ་ར་སྟོན་འོ་ར། ཞིང་ཁ་དེ་ཚོ་ག་འདྲ་རོབ་ན་བྱེད་རྒྱུ་བྱོས་ར། ད་དེ་ས་རུབ་འགྲོ་རུབ་འགྲོ་བྱེད་དེ་ཤི་ར། འཇིགས་མེད་ཆོས་སྒྲོན། Excited? Okay, let's go then. One, one, two, three ད། ད་ང་ཚོ་བན་དྷ་ར་གཞིས་ཆགས་ཀྱི་ཞིང་ཁ་ཅིག་ལྟ་བར་འགྲོ་ཐོན་འདུག་ར། ཨ་ནི་ད་འཇིགས་མེད་ཆོས་སྒྲོན་ང་གཉིས་འཆམ་འཆམ་ཐེངས་མ་དང་པོ་འགྲོ་ར། ཕྱི་ལོགས་ལ་ར། རེད། དེ་བན་དྷ་ར་གཞིས་ཆགས་སླེབས་མེད་ཕྱིན་ནས་ང་གཉིས་ཕྱི་ལོགས་ཐོན་མེད་ར། ཕྱི་ལོགས་ཐོན་ཡིན་ནའི་དེ། ནང་ལོགས་གཞིས་ཆགས་ནང་ལོགས་ལ་འགྲོ། གཞིས་ཆགས་ནང་ལོགས་ལ་ཐོན་ཡོད་རེད། ཨ་ནི་ད་ང་ཚོ་གཞིས་ཆགས་འདི་ཚང་མ་ང་ཚོ་བོད་པ་ཡུལ་གྲུ་རེད། ཨ་ཚ་གཞིས་ཆགས་རེད། གཞིས་ཆགས་རེད། འདི་ཚོ་ཨ་ཚ་ད། འདི་ཚོ་ལ། ད་རྗེས་འབྲས་ལ་ཅི་དྲི་མ་ཁ་ར། ཞིམ་དྲི་མ་ཞིམ་པ་རེད། ཞིམ་དྲགས་འདུག་ད་ལྡི་ལི་འགྲོ་དགོས་ན་པོ་ལུ་ཤན་འགྲོ་ཨ། ཚང་མ་ཕྱི་ལོགས་འགྲོ་ན། འོ་འདི། ཕྱི་ལོགས་ཐོན་འདུག་ཨ། ལམ་ཁ་རི་སང་ཁེན་འགྲོ་ཐུབ་འདུག་ཁ་རི་ཁེན། ག་འདི་ཀྱུ། རླུང་བུ་གྲང་མོ་གྲང་མོ་ཡ། ད་ལྟ་དུས་ཚོད་དཔེ་སྐྱིད་པོ་འདུག་ད། ཉིན་གུང་ཚ་བ་ཚ་བོ་འདུག་ད་ལྟ་དུས་ཚོད་འདི་དུས་ཚོད་དེ་ཏག་ཏག་རེད་ཤག་ཕྱི་ལོགས་ཐོན་ཡ། གནམ་གཤིས་གྲང་མོ། ཨ་ནི་ས་ག་ཅིག་དྲི་མ་ཁ་ཡིན་ཏེ། ས་དྲི་མ་ཁ་འདི་ཉ་དེ་ཚོ་དྲི་མ་ཁ་རེད། ཉ་དྲི་མ་ཡ། སྐྱིད་པོ་འདུག་ར། ཡུལ་ལྗོངས་དཔེ་སྐྱིད་པོ་རེད་ད་ང་ཚོ་གཞིས་ཆགས་ཀྱི། ང་ལྡི་ལི་འགྲོ་ར་འདི་མིས་བྱེད་ཀྱི་འདུག་ར། ར། ཡ་འདི་ནས་སྟོན་གི་སྟོན་གི་བྱེད་ར། ཨ་ནི། ང་རང་གཉིས་ཀྱི་ཞིང་ཁ། ང་རང་གཉིས་ མ་གིའི་ཞིང་ཁ། ད་འཇིགས་མེད་ཆོས་སྒྲོན་ང་གཉིས་ཀྱིས་ད་ཁྱོད་རང་ཚོ་མང་པོ་ཁྱེད་ཚོ་དེ་ཁ་ལེགས་རེད། མགོ་ཚོས་མེད་ཀྱི་རེད་ར། འཇིགས་མེད་ཆོས་སྒྲོན་ང་གཉིས་ག་བྱེད་ཀྱི་ཡོད་ན་དྲན་སོང་། ད་ང་རང་གཉིས་ད་བན་དྷ་ར་གཞིས་ཆགས་དེ་ཚོ་ཞིང་ཁ་བཏབ་ནས་བསྡད་ཡོད། ཨ་ནི་ཞིང་ཁ་གཟིགས་འདུག་ར། མ་གི་འདི་ཚོ་མ་གི་ཡག་པོ་ཞེ་པོ་སྐྱེས་ཤག་ལོ་ཏོག་ད་ལོ་ར། ལོ་ཏོག་ལས་ར། ལོ་ཏོག་ལས་ཡོད་ར། ལོ་ཏོག་ར། ལོ་ཏོག་དཔེ་ཡག་པོ་སྐྱེས་ཤག་ཨ་ནི་ཁྱེད་ཚོ་ནང་ལོགས་དེ་སི་ཊོར་ཁྲིད་ར། ལོ་ཐོ་ཟ་ངའི་གྲོ་ན་ལོ་ཤོ་ཨ། ལོ་ཐོ་གཏོང་ཅི་ཨ་ཆོག་ཅ་ལེ། ད་ད་རིང་ངོ་གཉིས་ན་ལོ་ཐོ། ལོ་ཐོ་ཤང་ཀ་ལས་ཆ་མི་ཡོང་ལེ། དེ་རིང་ཆོག་ཅ། ཆེན་པོ་དཔེ་རེད་ད། ཨེ་ཀར་ག་ཚོད་10་ཡོད་རེད་ང་རང་གཉིས་ལ། ད་འདི་བསྟན་སོང་ན་མི་གཉིས་ཀྱི་ཞིང་ཁ་རེད། ཨ་ནི་འདིར་ད་ག་རྩེད་མོ་ལེན་འདུག་ང་ཚོ་གཞིས་ཆགས་ལ་འདི་སྟོན་གྱི་ཡོད་ཁ་ལེགས་རེད། གཞིས་ཆགས་ལ་ད་མང་པོ་ཅིག་གིས་དྲན་གྱི་ཡོད་ཀྱི་རེད་ཡ་ཁ་ལེགས་རེད། ད་བན་དྷ་ར་གཞིས་ཆགས་ལ་ཡང་ཞིང་ཁ་ལ་ག་རེ་བཏབ་ཀྱི་ཡོད་ན་བྱེད་ཀྱི་ཡོད། མང་པོ་ཅིག་ཧ་གོ་འདུག་འབྲས་གཅིག་པོ་བཏབ་ཀྱི་ཡོད། ཡིན་ནའི་ང་ཚོ་འདི་འདྲས་ལོ་ཏོག་མ་རྒན་ཡོད། མ་རྒན་ཨ་ཤོམ་ལེ་རེད་བ། ཨ་ཤོམ་པའི་བཏབ་སྲོལ་ཡོད། ད་ད་ལྟ་ད་ག་འདྲ་ཡག་པོ་སྐྱེས་ཤག་ད་ད། འདི་ཆེན་པོ་ཆེན་པོ་སྐྱེས་ཤག་དེ་ཟ་ཆོག་ཆོག་ང་ད་མ་གི་ཡོད་དགོས་ཡིན། ནང་ལོགས་སྟོན་ན་དཔེ་འདི་འདི་སྐྱེས། དཔེ་རྒྱ་ཆེན་པོ་རེད་ད་ནང་ལོགས་དོ། དེ་ཤོད་དོ་རོ། འདི་འདི། དཔེ་རྒྱ་ཆེན་པོ་རེད་ད། མིང་ལ་ཅི། ག་ས་འདི། ད་འདི་ཁྱོད་ཚོ་འདི་མཐོང་དུས་འདི་མཐོང་གི་ཡོད་ཀྱི་རེད་ད་ཁ་ལེགས་རེད། གདོང་འདྲེ་བི་ཅེ་འགྲོ་ཡོ། སི་ཀེ་རི་མུ་ཝི་འགྲོ་མཐོང་གི་ཡོད་ཀྱི་རེད་ད་ཅིག་ནང་ལོགས་ཡོ། མ་གི་ཞིང་ཁ་ག་ཅིག་སྤྲོ་རུ་དེ་ནི། ད་ད་རེས་ཞིང་ཁ་གི་ཐོག་ཏུ་ཆུང་ཆུང་ཞིག་ཁྲིད་འོ་ཁྲིད་ཟིན་འདུག་ཡོ། ཨ་ནི། དེ་ཚོ་དེ་ར། འདི། ད་འདི་ཞིང་ནས་འདི་ཁ་ཅིག་ལ། ད་འདི་ཁ་ལ། ད་འདི་ལ་ཅིག་བཏབ་ཡོད་རེད་ཨ། ད་འདི་འདི་རེད་བེང་གན་འདི་ཡོད། གློག་འདི་ཤི་འདུག་དེ་ཚོ། ང་ཚོ་གི་བེང་གན་ལ་ཡོད་འདི་སི་པན། གློག་པ་ན་འདི་གོ་རེད། ད་ངས་འདིར་ད་འདི་ཁ་ལེགས་རེད། གཞིས་ཆགས་ཀྱི་སི་པན་ལེགས་རོ། ཀྱིན་ཐོག་ལ། སི་པན་ད་འདི། ཨ་མ་སི་ཏི་ཁ་ལ་འདུག་སི་ཏི་ཁ་ལ་བེང་གན་རེད་བེང་གན་ཧོ། བེང་གན་ག་ཅི་པིན་ཅ་ཁོ་མོ་དེ། འདི། བེང་གན་ག་འདི་སྐད་ཞིག་ད། ཨ་མ། རོ། པིན་ཅ་ལ་ཨ་སི་པན་ད་ད། སི་པན་ད་ད། སི་པན་ད་དེ་ཚོ། ཞིང་ཁ་ད། འདི། ཨོར་གེ་ནིག་ད་ཨོར་གེ་ནིག་ནི་ཡ། ཤིང་ཏོག་འདུག་ནི་ཡ། ཤིང་ཏོག་འདུག་ཤིང་ཏོག་འདུག་ཨ་ནི། ད་དེ་འཇིགས་མེད་ཆོས་སྒྲོན་ང་གཉིས་ཀྱི་བཏབ་རྒྱུ་རེད། འདི། སི་པན་སི་ད་དེ། ཁྱོད་བཏབ་རྒྱུ་མ་རེད་ད་ངས་བཏབ་རྒྱུ་དེ། ཤིང་ཏོག་ག་འདྲ་ཏིས་ཀྱ་ཀློ་སི་ཨབ་སྟོན་རོ། ད་ད་སི་ད་རོ། ཝའོ། ཨ་ནི་བེང་གན་སྐྱེས་དེ། བེང་གན་འདི་བེང་གན་མ་རེད་ད། ཤིང་ཏོག་འདི་འདི། རོ། ད་ངེད་ཀྱིས་ཁྱོད་ཚོར་འདི་སྟོན་གོ་ད་ང་ཚོ་གཞིས་ཆགས་ཀྱི་གཡས་གཡོན་ལ་ཡོད། ཨ་ནི་ཞིང་ཁ་གི་ཁྲའོ་འགྲོ་ཞིག་ཡ་ཆུང་ཆུང་ཅིག་དེ་ནང་ལོགས་ད་ད་ཨ་མ་མའོ་མའོ་ཆ་ཞིག་ཚང་མ་སྐམ་ཚར་འདུག་ར། ཝའོ། ག་འདྲ་ཞིག་འདུག་ཁྲ་འདུག་ཨ་མ་ཕོ་ཤི། ཨ་ཀྱི་དྲི་མ། ནེ་ཅར་ལས་ག་འདྲ་སྙིང་རྗེ་མོ་འདུག་ར། Oh my god། ཡོད་ཡོད་སྙིང་རྗེ་མོ། ད་ད་སི་ད་རོ། ད་སྤྲོ་ཁྲིད་ད་ང་ཚོ་གཞིས་ཆགས་ལ་འདི་བཏབ་དགོས་རེད་ཡ། འདི་ལས་ར་སེམས་པ་སྐྱིད་ལོས་ཁོ་ར་མ་འདྲ་ཅིག་ཡོད། ཨེ་འདྲ་བྱས་ཡ་ཅོ། ང་ད་ཡ་ལྡི་ལི་འགྲོ་ར་ཨ། ཨོ། ལྡི་ལི་འགྲོ་ར་དྲན་གྱི་འདུག་དྲན་གྱི་འདུག་ད། སྙིང་རྗེ་རེད། མོ་འགྲོ་ན་སྙིང་རྗེ་ད། ཨ་རུ་ན་ཅལ་ད་ད། ཨ་རུ་ན་ཅལ་དུ་ཨེ་འདྲ་རང་བཞིན་མང་པོ་ཡོད་རེད་ད། ཨེ་འདྲ་རང་བྱུང་ལ་ཡོད་རོ། ག་རེ་ཟེར་རོ། མ་བཏབ་ནས་སྐྱེ་རྒྱུ། མ་རེད་ད་མ་བཏབ་ནས་སྐྱེ་མཁན་རིགས་མང་པོ་ཡོད་ད། ཚལ་སྣ་ཁ་མ་འདྲ་མི་འདྲ་མང་པོ་ཡོད་རོ། ཨ་ལེ་ཕུ་རུ་ཊི་སི་འདི་ཚོ་དཔེ་མང་པོ་ཡོད་དངོས་གནས་རེད་ད། ང་ཚོ་འགྲོ་ཡིན་ན་ད་དེ་སང་སང་བར་ད་ཁ་ཅིག་ན་ཡ་ང་ཚོ་ལས་ཀ་འདི་ཕྱིན་མ་ཕྱིན་ལས་རྒྱུ་ར་གཞིས་ཆགས་ད་འདིར་ད་སི་ལ་ཝར་སི་པུན་ལས་རེད་ཁ་ལས་རེད་ད། ཡ་ཨེ་འདྲ་འགྲོ་ཅིག་སྐྱིད་པོ་ཕྱིན་ལས་རྒྱུ་རེད་ད། ཁོ་ཚོ་དེ་ཅིག་ཏུ་བེད་རི་མོ་ཊི་ནས་ལས་དུས་རོ་ཨ་ནི་ཚང་མ་འགྲོ་འགོ་ཚུགས་གོ་ད་ཨ་ནི་ད་བེ་རིག་དེ་འདྲ་དགོས། ད་དེ་ཞིང་ཁ་དཔེ་རྒྱ་ཆེན་པོ་རེད་རོ། སྲིད་དུ་ད་ངས་ད་རིང་གི་ལེ་ཚན་འདི་ག་རེ་ཡིན་ལབ་ན་ངེད་ཀྱིས་ཁྱོད་རང་ཚོ་ལ་འདི་སྟོན་དགོས་དྲན་སོང་། ང་ཚོ་གི་མ་རྒན་ལ་ཡིན་རོ། ཨ་ཤོམ། ཨ་ཤོམ་གི་ཞིང་ཁ་ཅིག་སྟོན་ཐོག་བྱེད་དགོས་དྲན་སོང་། ཨ་ནི་སྟོན་རག་སོང་རོ། ཨ་ནི་ཡག་པོ་འགྲོ་ཆགས་སོང་རོ། ཁྱོད་རང་ཚོ་ཆེད་ན་གྱོ་རོ་ཆེ་ག་འདྲ་བྱུང་སོང་། ཨ་ནི་མ་འོངས་པ་ད་ཁྱོད་རང་ཚོ་གི་འཇིགས་མེད་ཆོས་སྒྲོན་ཁྱོད་རང་གཉིས་ཞིང་ཁ་བཏབ་ནས་བསྡད་ལབ་ན་ང་ཚོ་བསྡད་ཡིན། ཨ་ནི་མ་བསྡད་ལབ་ན་བསྡད་མེད་རོ། འདྲ་འགྲོ་ཞིག་ཏུ་སྲིད་དུ་རོ། ཡོད་ཕྱིན་འདུག་དེ་འདི་གྲོང་སྡེ་ལམ་ཁ་རེད། ད་འདི་འདིར་ད་མེ་ཛི་ར་ནར་ཡོད། ད་འདི་ནས་དེ་ནས་ལྟ་བ། ངེད་ཀྱི་འདི་ཊོར་ཆི་སྤར་བཞག་ཡོད། གཞན་པ་ནག་ཁུང་ཆ་ཚ་སི་ད། ཨོ་ཊོར་ཆི་སྤར་བཞག་ཡོད། ཨ་ནི་ཨ་མ་ཀྱི་ཡང་དེ་ལ་འཇིགས་མེད་ཆོས་སྒྲོན། སི་པན་རེད་སི་པན། ཝའོ་འདི་སི་པན། འདི་མཐོང་གི་ཡོད་ལ། དེ་ནས་ལམ་ཁ་མི་འདུག་ལམ་ཁ་མི་འདུག་འདི། ཨ་ནི་དཔེ་སྐྱིད་པོ་རེད་ཤག་དཀོན་མཆོག་དཔེ་སྐྱིད་པོ་རེད་ཤག་ཞིང་ཁ་ནང་ལོགས་དཔེ་སྐྱིད་པོ་རེད་ད། དཔེ་སྐྱིད་པོ་རེད་ད། ཁྱོད་རང་ཆེད་དུ་སྟོན་ཡོད་ད་ར། ང་ལ་མང་པོ་ཅིག་གིས་འདི་ཆེད་ནང་ལ་བསྐྱོད་ཤོར་བ། བན་དར་གཞིས་ཆགས་ཀྱི་ཞིང་ཁ་འདི་ཚོ་སྟོན་རོགས་བྱེད་ལབ་ཡོད། ཨ་ནི་རྩེད་མོ་ལེན་ད་ཁྱོད་རང་ཚོ་སྟོན་ད་ག་ཞུ་བ། ཡུལ་མི་འདི་གནས་སྟངས་དང་ཅིག་ལའིཕ་སི་ཊའིལ་འདི་ཚོ་སྟོན་འདི་ཚོ་གལ་ཆེན་པོ་འདུག་བན་དར་གཞིས་ཆགས་ཀྱི་ལའིཕ་སི་ཊའིལ་ཅིག་ཡ། ཨོ་ལའིཕ་སི་ཊའིལ་དང་འདི་ཚོ་ཡ། ག་རེ་བཏབ་ཀྱི་ཡོད་མེད་ཡུལ་མི་གི་རོ། མ་རྒན་ད་སྐད་འདི་གི་འདི་ཆེ་ཆེ་ཚར་ས་ཞིག་སྟེ་མའོ་ཆེན་པོ་ཚར་ས་ཞིག་སྟེ། ཟ་ཆུ་ཆུ་འགྲོ་འདུག་ཐག་ཁོ་ར། ཟ་ཆུ་ཆུ་ཤ། ཏོ། འོ་འདི་ལས། ད་ཡང་། རྐུ་མ་རིགས་འདི་ཡོད་ག་དུས་རྒྱལ་ལོག་བ་ཇིམ་ཆུ་རེད། ཀེམ་ར་ཐག་ནས་སེག་རོ། ཨ་ནི་རྒྱལ་འདི་ཀེམ་ར་ན་རྒྱལ་བར་ད། རྩེད་མོ་ལེན་ད། ཨ་འདྲའི་འགྲོ་ཅི་རོ། སྐྱིད་པོ་བྱུང་སྐད་ཡོད་སྐྱིད་པོ་བྱུང་སྐད། དཔེ་བཀའ་དྲིན་ཆེན་པོ་དང་ང་ཚོ་གི་ས་ལས་སོ། Oh my god. ཨ་ནི་དེ་བ་ལ་དགོང་དག་ཕྱི་པོ་ཆ་ན་ཡང་དེ་སྦྲུལ། སྦྲུལ། དྲི་མ་དཔེ་ཞིམ་པོ་འདུག་ར། ཞིམ་པ་ལ་ཨ། ང་ཚོ་སིང་ག་དྲན་སི་ད། སིང་ག་དྲན་སི། ཡང་ཉི་མ་གཅིག་ང་ཚོ་སིང་ག་ལ་ཡང་འདྲ་ཞུ་གི་རོ། ཡང་སིང་ག་ལ་འདྲ་ས་ཆ་ཁྱོད་ཚོ་མཐོང་ཚར་ད་མང་པོ་ཅིག་གི་ད་ང་ལ་རྒྱུན་དུ་ལྟ་དེ་ངས་ན་ཡང་མཐོང་ཚར་ཡོད། མ་མཐོང་ན་ཁྱད་པར་ཡོད་མ་རེད་ཡ། ད་མགྱོགས་པོ་ལིར་ཡང་ང་སིང་ག་ལིར་མོ་གི་གཞིས་ཆགས་ཡོད། གཞིས་ཆགས་ལིར་རེད། ད་འདི་སིག་ཏུ་རོ། ད་ལམ་ཁ་དེ་ལ་ང་ཚོ་འདི་ཚང་མ་མ་གི་རེད་རོ། མ་གི་བཏབ་འདུག་རོ། ཕ་ཆུ་སོགས་མ་གི་བཏབ་པར་དེ། འདི་ནི་ཕར་འགྲོ་ན་བང་ག་ལི་ཀེམ་ལིར་རོ། ཨ་ནི་ད་འདི་ཚང་མ་སི་པན་རེད་ཤག་མིར་ཆི་ལིར་རོ། འོ་འདི་རེད་ཤག་སི་པན་དམར་མོ་བཏབ་ཤག Yes. ཞིང་ནང་དེ་ཚང་བ་ཅི་ཡོད་དེ་གྲོ་དང་ཞིང་ནང་། Yes. ད་འདི་ནག་ཁུང་ཆགས་སོ། འོ་འདི་འདི་མ་ནག་ཁུང་འདི་ལ་ཞག་མ་སོང་ཁུང་པོ་བཀྲ་ས་རེད་ཡོ། གདོང་འདྲ་ཡོད་ད། འོ་ཞིང་ནང་ང་དང་། འོ་དགོང་དག་ཆགས་སི་ཀེ་ཞིང་ནང་ལ། འདི་མ་ཁུང་པོ་བཀྲ་ས་མ་རེད། ཡག་པོ་ཡོད་མ་འདྲ་འདི་དོན་དུ་ང་ད་ཞེས་སི་ཀེ་ཇོ་བོ་འགྲོ་ལ་མེད་ཡིན་ཡིན་རེད། ད་ལོག་འགྲོ་གི་ཡོད་ཤི་གི། ཁོ་ཇོ་བོ་ཁོ་ཤི་ཡ། ད་འདི་ནི་མ་ད་སྟག་དང་འདི་ཐུག་གུར་དང་ལོ་སོ་སོ་ཡོད་ན། སྟག་ཡོད་རེད། ད་ལ་གཞན་པ་ག་རེ་ཡོད་ན། སྟག་ཆེ་དོམ་ཡོད་རེད། ལེ་པར་ཡོད་རེད། ལེ་པར་ད་ཞེ་གི་ཞེ་གི་མ། སྟག་ལ་ཞེ་གི། སྟག་ད་དཔེ་ཆེན་པོ་རང་། སྟག་འོད་ཆེན་པོ། དེང་སང་ད་ཨོ་པན་ལི་གྲོགས་ག་ས་འཆམ་གི་འདུག་ལས་ཟེར་ར། ཨོ་དེང་སང་། དཔེ་རིས་ཀི་རེད། གྲོགས་ག་ས་འཆམ་གི་འདུག་ཉི་མ་འགྲོ་ན་ད་ཞི་དྲག་འདི་མེད་ས་རེད་ར། ཨ་ནི་གཅིག་འདི་ཡོད་ད། ཁྱིམ་སི་ཡོད། ཁྱིམ་སི་དཔེ་མང་པོ་ཡོད་ང་ཚོ་ཞི་དྲག་ལ། ཨ་ཡིན་ན་ལེགས་རོ། ད་དེ་ང་ཚོ་འདི་ནས་ཁོ་ནས་འགྲོ་ར། སྔོན་མ་ང་ཚོ་རིན་པོ་ཆེན་གྱི་གཟིམ་ཁང་ལེགས་ར། འོ་འདི་ས་ཆ་དེ་ད་དཔེ་འདི་རུ་པིས་འདུག་ར། ཨ་ཧོ། ཨ་ནི་འགྲོ་ར་དཔེ་སེམས་པ་སྐྱིད་པོ་ཆགས་ཀྱི། འོ་འདི། རྙིང་པ་རེད་ད། ད་ནི་སྟོང་པ་ར། ད་ལྟ་སྟོང་པ་རེད་ད། ད་ལྟ་ཞུ་ཡོད་མ་རེད་ཞུ་བ། རིན་པོ་ཆེ་ནང་གཟིམ་ཁང་ཕ་ནི་མ་ཡོད་ད། དེ་ནས་མ་ད་འདིར་གཙང་པོ་ལང་ཀ་རོ། གཙང་པོ་ཕ་ཆུ་ཕྱོགས་ལ་འདི་མང་པོ་འདུག་ལ། འོ་ད་འདི་སྟག་ད་ཡིན་འདུག་ཡ། ཨ་ནི་དེ་ལ་སྔོན་མ་ཨ་ཅག་ལ་གདོན་འདྲེ་མཐོང་ར། ངུ་ནོ་ར། ངུ་ནོ་ར། གདོན་འདྲེ་མཐོང་དེ་ལ། Yes. ཨ་ནི་ད་ང་རང་གཉིས་འགྲོ་འདོད་འདུག་ཟེར། Oh my God. Oh my God. Yeah, yeah, yeah. ང་མ་ཤེས་ལ་ང་དཔེ་འདུག་ད་མཐོང་གི་རེད། ད་མཐོང་གི་རེད། ད་ད་ནི་གློག་ལི་ད་མཐོང་གི་འདུག Reflection ལི་ད། Reflection. ཨོ་ཨོ་ཕ་ཆེ་སོ་ལྗང་ཁ་ཆ་ཚང་འདིར་ད་ལྟ་ཡོད་ད། ཁྲོམ་ལེན་པ་དགོང་དག་ཚར་གཅིག་ཞེ་ས་རེད། ང་ནི་མཐོང་ར་ནང་ལོགས་འཛིན་ཡོད་འདུག་མཐོང་གི་འདུག་ནི་ཞེ་ནང་ལས་དེ་འདིར་ད་མི་གི་དེ་ད་མི་གཏོང་ཅིག་ད་མཐོང་གི་འདུག་དེ་ཕ་ནག་ལོང་ཅིག་མཐོང་གི་འདུག་དེ་ནི་མ་འདིར་དེ་དེ་ནི་མ་ད་དེ་སུ་མཐོང་མི་འདུག་ར། དེ་ནི་མ་འདི་ཚང་མ་གཙང་པོ་རེད་ད། ཡང་ཨ་ནི་བརྙན་ཐུང་ད་ག་ཚོད་མི་ཁྱོད་ཚོ་ཏིས་སྟོན་ར་ལང་ཞེ་ན་ཚོགས་འདུག་གི་ཊའི་གར་ཟ་སར་ང་ཚོ་ཡ་མགྱོགས་མ་འགྲོ་ན། ཡ་ཡ། ཏིས་ཏིས་ཡ།